ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་རིང་གཟའ་མིག་དམར་རེད་རོ། ད་ལྟ་སྦིར་ནས་ཐོན་ཚར་ཞིག་རོ། ད་ཁོ་ཚོ་སྒུག་བསྡད་ཡོད་ད་རོ། ང་ཚོ་མར་ཁ་ཐུག་ད་ལྟ་བཀྲ་ཤིས་ལྗོངས་ཡོད། བཀྲ་ཤིས་ལྗོངས་ཀྱི་ལམ་ཁ་དེ་ལ་འདུག་བྱས་ནས་སྒུག་བསྡད་ཡོད་རོ། སོ་ད་ལྟ་འདི་བེཇ་ནཱཐ་གི་ལམ་ཁ་དེར་ད་ཧེ་འདྲའི་སྐོར་ར་རྒྱག་འགྲོ་ཡ་བྱོ། འོ་འདི་རེད། ཨ་ནི་ཁ་སང་ད་འདི་སྔོན་ནས་ངས་བི་ཌིའོ་བཟོས་རོ། འདི་ཆ་ཚང་ཅིག་ད་ལྟ་ངས་ཝའིཌ་ཨེང་གལ་བཞག་མི་འདུག་ད་ཡང་མགོ་ནས་སྒང་ནས་སྐད་ཆ་བཤད་རྒྱུ་ཚང་མ་ཡང་མགོ་ནས་བཤད་འོ་ཁེ་སོ། རྣམ་པ་ཚོ་བདེ་བོ་བདེ་རྐྱང་ག་བ་ལ་བཞུགས་ཡོད་ནས་བིའུ་འདི་གཟིགས་རོགས་བྱེད་རོ། ཨ་ནི་ག་བ་ལ་བཞུགས་ཡོད་ནས་ཨ་ནི་སྐུ་གཟུགས་གསལ་ཐང་རོ། དེ་རིང་གཟའ་མིག་དམར་རེད། ཨ་ནི་ང་ཚོ་ཧན་ཊར་རི་དྭགས་རྒྱག་མཁན་དེ་ཚོ་ཨ་ནི་ཚང་མ་སྦག་སྦག་འཁྱེར་བྱས་ནས་ཨ་ནི་རྡ་རམ་ས་ལ་ཨ་པར་ཌི་སི་ལ་ཡོད་པའི་ད་ལྟ་ཕུཊ་སལ་གྷ་རའུན་ཌི་དེ་ལ་ང་ཚོ་རྩེད་མོ་རྩེ་ག་འགྲོ་འདོད་རོ། ཨ་ནི་ང་ཚོ་སྦིར་གྱི་ནང་ལོགས་ཀྱི་ཕུཊ་སལ་དེ་ཨ་ནི་སྤྱི་ཟླ་དྲུག་པ་ནང་ལོགས་ལ་ཨ་ནི་ཕལ་ཆེར་ཚར་ས་རེད་རོ། པད་མ་སྦྱིན་པ་ཅིག་དེ་དུས་ཨ་ནི་ང་ཚོ་དེ་འདྲའི་ཐག་རིང་པོ་འགྲོ་གི་མ་རོ། ཕར་རང་ལ་རྩེ་རོ། དེང་སང་འཕྲོད་བསྟེན་གྱི་ཐོག་ལ་ཡང་དོ་སྣང་མ་བྱས་པ་ཡིན་ན་འགོ་ཚུགས་མི་འདུག་ཨ། ཀིར་ཏི་པར་ཊི། ཨོ་འདི་རེད། ཨ་ནི་ཁ་སང་གི་རྣམ་པ་ཚོ་ངེད་ཀྱི་ད་ལྟ་བརྙན་ཐུང་རབ་དང་རིམ་པ་མང་པོ་བླུགས་ཡོད་རེད་རོ། ཨ་ནི་ང་ཚོ་ད་ལྟ་ངའི་སྐྱེ་དམན་གྱི་ཁོ་རང་ཚོ་ནང་མི་ད་ལྟ་ཕྱི་ཨ་རི་ནས་འདུག་སླེབས་བྱས་ནས་ཨ་ནི་ང་ཚོ་དེ་ཊུར་ཆུང་ཆུང་ཞིག་འགྲོ་རེད། ཉི་མ་12་རིང་ག་ལ། ཨ་ནི་འོ་འདི་དཔེ་ཡག་པོ་བྱུང་སོང་། རྣམ་པ་ཚོས་དཔེ་དགའ་པོ་བྱས་ཤག་རོ། ཨ་ནི་ཁོ་ཚོས་ད་ལྟ་འདི་རེད་དོ། ད་ངེད་ཀྱི་མོ་མེན་ཊི་ལབ་ན་ག་ལ་བར་ད་འགྲམ་ལ་ཡོད་དུས་ཞེ་དྲག་ཧ་གོ་གི་མ་རེད། ད་བརྙན་ཐུང་ད་ཕར་འགྲོ་ཚར་ད་བི་ཌི་ཡོ་ལྟ་གི་རོ། ཨ་ནི་དཔེ་སྐྱིད་པོ་བར་ད། ཨོ་ང་ཚོ་དེ་འདྲ་དེ་འདྲ་བྱེད་དོ། ང་ཚོ་དེ་འདྲ་དེ་འདྲ་འགྲོ་དོ་ལབ་བརྗོད། ད་འདི་ལ་བར་ད་ཡུ་ཊུབ་གི་མེ་མོ་རི་སི་ལབ་ན་འོ་འདི་ཁི་རི་ཨེཊ་བྱེད་དགོས་རོ། མེད་ནོ་འདིར་ད་ཡིན་ནའི་ལས་རྣམ་པ་ཚོས་ཀྱི་བརྙན་ཐུང་ལྟ་དུས་སྐྱིད་ཏོག་ཞུ་ཐོན་གྱི་མཐོང་གི་ད་རོ། ཡིན་ནའི་རྒྱབ་ལྗོངས་ལ་བི་ཧའིན་ཌི་ད་སིན་ང་ཚོས་ཧང་སང་ཡ་མང་པོ་མྱངས་རེད་ད་རོ། འོ་འདི་ངས་ལབ་འོ་བསམ། སྤུ་གུ་ཡ་སྤུ་གུ་བེད་ཁོ་ར་རྒྱབ་ལ་འགྲོ་བསྡད་ཀྱི་བརྗོད་མི། འོ་དེ་འདྲའི་འགྲོ་སྤུ་གུ་གཅིག་གཉིས་ཅིག་ཡོད་རེད་ད། ཨ་ནི་འོ་འདི་རེད། དེའི་རྗེས་ལ་ངས་བརྙན་ཐུང་ད་ལྟ་ང་ཚོ་གི་ཆོས་ཉིད་ལགས་ད་ལྟ་སི་ཊོ་མག་ཀེན་སར་རོ། ཨ་ནི་མོ་རང་ད་ལྟ་འོ་འདི་ལ་ང་ཚོ་གི་དངུལ་ཁ་སང་བསྡུ་རུབ་ཅིག་བྱས་རེད། འོ་འདི་ལ་ང་ཚོ་800000་ཅིག་རག་རེད་རོ། ཧང་སང་ཡ་རོ། དངོས་གནས་ཕྱར་གྲུ་མཉམ་འདེགས་ཐིགས་པ་བསགས་པའི་རྒྱ་མཚོ། མི་མང་གི་ལག་པ་གསེར་ཡིན་ལབ་ཡ་དེ་ད་ག་རང་རོ། ང་ཚོ་སོང་ངས་ཀྱི་ཁྱེད་འཇོན་བྱ་རྒྱུ་དེ་འདྲ་གང་མ་རེད་རོ། རྣམ་པ་ཚོས་ཀྱི་རྒྱབ་སྐྱོར་དང་འདི་བྱེད་རྒྱུ་རོ། འདི་ལྡེ་ར་ལྡུན་ལ་ཡོད་དུས་སྐབས་སུ་ལ་ང་ད་ལྟ་ཨེག་ཛའིལ་ཁི་རི་ཨེ་ཤན་རོ། སྐལ་ལྡན་ལགས་དང་ངག་དབང་ལགས་ཁོ་རང་ཚོས་ཀྱི་ད་ལྟ་དེ་ཁོ་རང་ཚོས་ཀྱི་ད་ལྟ་ཤེལ་རྒྱན་བཟོ་གྲྭ་དེ་ལ་ང་འགྲོ་ཡ་ར་བྱུང་སོང་རོ། གོ་སྐབས་དངོས་གནས་ཧང་སང་ཡ་རེད་ཤག་རོ། དངོས་གནས་བོད་པའི་ནང་ལོགས་ལ་ཨ་ནི་དེ་འདྲའི་མི་ངན་པ་དེ་འདྲའི་ལས་ཀ་བྱེད་མཁན་ཡོད་རེད་བ་བསམ་ཡ་བྱུང་བ། གཞིས་ཆགས་དེ་ཧ་གོ་མ་ཞེ་དྲག་ཁོ་ཚོ་ཡང་ཞེ་དྲག་མདུན་ལ་ཐོན་མཁན་དེ་འདྲ་མ་རེད་དོ། འོ་དེ་ཡིན་དུས་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་ཚོང་ལས་གཅིག་པོ་མ་རེད་ད། སྤྱི་ཚོགས་ཀྱི་ནང་ལོགས་ལ་མར་བབས་བྱས་ནས་ཨ་ནི་ཞབས་ཕྱི་མང་པོ་ཅིག་ཞུ་གི་འདུག་རོ། དཔེར་ན་ཁྱི་བདག་པོ་མེད་རྒྱུ་དེ་ཚོ་ལ་ཨ་ནི་ཅིག་ག་ལ་འོར་གསོ་སྐྱོང་བྱེད་ཡ་ལ་སོགས་པ་དང་ཁབ་རྒྱག་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་གཞིས་ཆགས་ནང་ལོགས་ལ་ཡང་དཀའ་ངལ་ཆེ་འབྲིང་ཆུང་གསུམ་དེ་འདྲས་མང་པོ་ཡོད་རེད་བ། འོ་དེ་འདྲའི་རིགས་ལ་ཡང་ཁོ་རང་ཚོས་ཀྱི་ལྟ་སྐྱོང་བྱེད་ཀྱི་འདུག་རེད་བ། དངོས་གནས་དཔེ་ཡག་པོ་རེད་བ། འོ་དེ་འདྲའི་འདྲ་བོ་དགོས་རེད་ད། ང་རང་ཚོས་ཀྱི་ག་ལ་དགོས་རེད། ཚོང་ཅིག་རྒྱག་ཚར་བའི་རྗེས་ལ་སོ་སོ་སྦ་ཁུག་ནང་བླུག་ཡ་གཅིག་པོ་བསམ་བློ་མ་བཏང་བ་བྱེད་རོགས། སྤྱི་ཚོགས་ནང་ལོགས་ལ་ག་རེ་ཕན་ཐོགས་འདུག་ག་རེ་བྱེད་ཐུབ་ས་རེད། འོ་འདི་བསམ་བློ་བཏང་ཡ་འདི་དཔེ་གལ་ཆེན་པོ་རེད་རོ། ད་ག་ནང་བཞིན་གྱི་འདི་གི་རྗེས་ལ་ངེད་ཀྱི་ད་ལྟ་སིག་སེན་སི་ཝ་ན་ཁོ་རང་ཚོས་ཀྱི་ད་ལྟ་ང་ཚོ་གི་སྨན་རྩིས་ཁང་དང་ཀོ་ལེབ་བྱེད་བྱས་ནས་ང་རང་ཚོ་བོད་པའི་བོད་ཕྲུག་འཛིན་གྲྭ་12་ཐོན་ཚར་རྒྱུ་ཁོ་རང་ཚོ་ལ་ནི་གོ་སྐབས་ཡག་པོ་ཞིག་འདུག་རོ། རྣམ་པ་ཚོ་འདི་གོ་སྐབས་འདི་ཚོ་ཕལ་ཆེར་ད་ལེན་ཡོད་ཀྱི་རེད་རོ། ཨ་ནི་གོ་སྐབས་དཔེ་ཡག་པོ་འདུག་ཁོ་རང་ཚོ་ད་ལྟ་ས་ཆ་ཞིག་འདུག་སིག་སེན་སི་ཝ་ན་ལྡེ་ར་ལྡུན་གྱི་ད་ལྟ་མེག་སི་ཧོ་སི་པི་ཊལ་ཡོད་རོ། སྨན་ཁང་ཆེན་པོ་ཅིག་སྒེར་པ་གི་འདི་གི་འོག་འདི་ཁོ་ར་འདུག་མི་མང་ཆེ་ལྡེ་ར་ལྡུན་ཁོ་རང་ནང་ལོགས་ལ་ཡོད་མཁན་མི་མང་ཆེ་ཧ་གོ་གི་མ་རེད་ལ། འོ་འདི་རེད། འདི་གི་བེད་ཁོ་ར་7་སི་ཊར་རེད་འདུག་ད་འདི་ཚོ། ཁ་ཚ་ར་ད་ལྟ་ཁོ་རང་ད་ལྟ་བཟོ་པ་ལ་ཨམ་ཆི་བཟོ་པ་ལ་ཁོ་རང་ཐུག་སོང་བ། ཁོ་རང་གི་ལབ་སོང་། ད་ལྟ་འདི་གི་ནང་ལོགས་ལ་ད་ལྟ་ཁ་ཚ་རི་ཏིག་རོ་ཤན་སླེབས་ཚར་ཟེར་དོ། རི་ཏིག་རོ་ཤན་བྱས། ཨ་ནིལ་ཀ་པུར་བྱས། ཨ་ནི་ར་ནི་མུ་ཁར་ཇི་ལ་སོགས་པ་དེ་འདྲ་མང་པོ་སླེབས་ཀྱི་འདུག་ཁོ་རང་ཚོ་ཕར་ལ་ཊི་རིཊ་མེན་ཊི་བྱེད་ག་སི་ཀིན་ཊི་རིཊ་མེན་ཊི། ཨ་ནི་ཁ་ཤས་ཡང་ཌི་པི་རེ་ཤན་ཡོད་མཁན་འདྲ་ཡོད། འདི་ཚོ་ད་འདི་ཡང་ཕར་སྨན་ཁང་འདྲ་བོ། ཡང་སྨན་ཁང་རྒྱལ་སྤྱི་རྒྱན་གྱི་སྨན་ཁང་མ་རེད་འདུག་ད་ཡང་ཕར་དེ་ཡང་ བསྡད་ས་ཡོད་འདུག་བསྡད་ས་དེ་ཚོ་ཧང་སང་རྫིག་པོ་འདུག་ནང་ལོགས་ལ་པར་རྒྱག་ཆོག་གི་མི་འདུག་རོ། ཨ་ནི་པར་རྒྱག་ཡ་ལ་ཡ་ཆོག་མཆན་མང་པོ་ཞུ་ཞུ་འདུག་ཆོག་མཆན་མང་པོ་ཞུ་ཞུ་འདུག་རོ། ཆོག་མཆན་ཐེབས་ཆག་ཅིག་རག་རེད་ང་ཚོ་ལ། འདི་ནང་ལོགས་འཛུལ་དུས་དུག་ལོག་ཆ་ཚང་ལོགས་ཀ་མ་བརྗེ་རོ། རྒྱ་གར་གྱི་དུག་ལོག་བརྗེ་བ་ཀུར་ཏ་འོ་འདི་གྱོན་དགོས་འདུག་དངོས་གནས། དཔེ་ར་ཤི་ར་ཤི་དཔེ་ར་ཤི་དཔེ་ར་ཤི། འདི་བརྙན་ཐུང་རབ་དང་རིམ་པ་མང་པོ་བཟོས་རེད་རོ། ཨ་ནི་གཙོ་བོ་ད་ངེད་ཀྱིས་ག་ལ་འོ་ལ་ན་ངས་བརྙན་ཐུང་བཟོས་བྱེད་དོ། བརྙན་ཐུང་བཟོས་བྱས་ནས་ངེད་ཀྱིས་མི་ལ་ག་ཚོད་ཕན་ཐོགས་ཀྱི་འདུག་རོ། བརྙན་ཐུང་འདི་གི་ཁྱབ་བསྒྲགས་བྱེད་བྱས་ནས་ཡོ། ཨ་ནི་མི་ལ་ག་ཚོད་ཕན་ཐོགས་འདུག་རོ། འདི་ངེད་ཀྱིས་གལ་ཆེ་ཤོས་མཐོང་གི་ལྟ་གི་ཡོད་རོ། བརྙན་ཐུང་འདི་བཟོས་ནས་མར་སྤྱི་ཚོགས་ནང་ལ་མར་བཀྲམ་ཚར་བའི་རྗེས་ལ། ཨ་ནི་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་གནོད་སྐྱེལ་གྱི་འདུག་བསམ་ན་ངས་འདི་བླུག་མེད་རོ། ད་འདི་ཕན་ཐོགས་ཀྱི་འདུག་བསམ་ན་བརྒྱ་ཆ་100་ནས་100་ངས་བླུག་གི་རེད་ད། བརྙན་ཐུང་འདི་སུ་གང་ཅིག་ང་ལ་བཀག་ཐུབ་མ་རེད། བཀག་ཐུབ་ཡས་ཀྱི་ཐོབ་ཐང་ཡོད་མ་རེད་རོ། འོ་འདི་ལབ་དགོས་བསམ་སོང་རྣམ་པ་ཚོ། སྐད་ཆ་མང་པོ་མེད་པའི་ཐོག་ནས་ཨ་ནི་ཕར་ཐུག་རོ། ད་དེ་འདྲའི་དཀའ་ལས་རྒྱག་འོར་ད་དེ། ཨེང་གལ་ག་བ་ག་སང་བཞག་འོར་དེ་ཨེང་གལ་དེ་ཅིག་བཞག་སོང་། ད་ཅི་དེ་བཞག་སོང་། ད་དེ་བཞག་སོང་། ད་ཨེང་གལ་གཞན་པ་རེད་ད་གོ་ནས། ཨེང་གལ་གཞན་པ་ནས་གེགས་རེད་ད་གོ། ད་ང་ཚོ་དེ་གོ་པལ་པུར་ལ་བསྡད་དེ་ཡོད། དེ་ཇུས་སུ་བཏུང་། ཨ་ནི་ཡར་ཁ་ཐུག་འགྲོ་ཡ་ར། འདིར་འདི་ཡག་པོ་ར་ཡོད་ད། ཨོ་རེན་ཇུས། འདི་རེད། ཨེང་གལ་འགྲིག་དེ་ཤི་དེ། དེ་ཨ་བུ་ཞི་ཧེལ་མེཊ་དེ། ཨེང་གལ་ཅེན་ཇི། འདི་ཨེང་གལ་ཅེན་ཇི་རེད། ཨེང་གལ་ཅེན་ཇི། ཨེང་གལ་ཅེན་ཇི། དེ་ཏུ་ཀློ་ཟ་ཨབ་རེད། རྒྱ་ཟེ་ཨིན་གཅིག་པུ་ཡོད་དེ་ནང་ལོགས་ལ། ཨ་ལེ། རྒྱ་ཟེ་ཨིན་གཅིག་པུ། ངས་པར་རྒྱག་ཡོད་རེད་བསམ་སོང་། चिकन यहाँ रख दो। चिकन यहाँ रख दो। ये chicken leg piece यहाँ है। ये chicken leg piece. Chicken leg piece. འདི་ཅི་ཀིན་རེད། ཅི་ཀིན། མ་ཊན། Redeem special thali. ཐང་སུ་དེ་ལ་ལོས་ཆེན་ད་ལྟ་འབྱོར་སོང་། ད་ཁ་ལག་ཟ། ཨ་འདི་ཇལ་ཕུ་ཕུལ་ཟ་བ་འགྲོ་ཡ་ད། ད་གཟི་བརྗིད་ག་འདྲ་འགྲོ་སྟེ། གཟི་བརྗིད་ཚ་བོ། གཟི་བརྗིད་ཚ་བོ་ག་འདྲ་འགྲོ་སྟེ། འདི་ཌྲེས་དེ་དེ། ཨ་མ་དེ། ཕོ་གསར་རེད་ལ་ཡིན། སྒོར་20་ད་ཁོ་རང་བླུགས། ཚང་མ་ཁོ་རང་བླུགས། སྒོར་ཁོ་རང་བླུགས་ཡ། ད་ར་རེད་ད། ལེས་ཏེ་ཡང་དེ་དོ་ཡང་ཨབ་ན་ཀེབ་ཊེན་ཀེབ་ཊེན་གོ། སོ་ཤ་ད་ང་བི་ཌིའོ་སོ་ཡ། ང་ལག་པ་བཀྲུས་ཤེས་ནི་ཡིན་ང་། ཨ་ལེ། དེ་ལེས་ཏེ། ད་འདི་ལིར་ད་པོག་འདི་ག་ར་ཇི་མ་དཱལ་རེད། དཱལ་རེད་དཱལ། ཀ་ལ་དཱལ། ཨོ། ཡ་ད་གི། ཝའོ། ང་ཚོ་ཁ་ལག་ཟ་གོ། बस बस बस, बहुत है। ओके। ཁ་ལག་ཞིམ་པོ་ཞིམ་པོ། འདི་པོག་པར་ཊི་རེད་ལ་ཡང་། པོག་གི་ཆོས་དར་བ། घी है ना भाई? एक लोवा कर देना। इसको मत डालो, इसको मत डालो, मर जाएगा ये। भाई, एक लोवा कर देना। लोवा, लोवा है। हाँ, लोवा कर। लोवा सही रहो। लोवा सही रहो। हाँ, दो लोवा करना। ཨོ་དེ། खत्म, खत्म, खलास। ཏར་ཚ་རེད་ནས་ད། ནོར་ལྷ་ང་གཉིས་རེད་ཤག་ད་དངོས་གནས་སི་ཊེ་མི་ན་ལོ། ནོར་ལྷ་ཐ་ལིང་བཞི་ཟ་སོང་། ངས་ཐ་ལིང་གསུམ་ཟ་ཡིན། ཁོ་རང་ཐ་ལིང་གཅིག་མ་ཟ་དུ་མ་སོང་། ང་ཐ་ལིང་གཉིས་རང་གཉིས། ཚེ་རིང་ཐ་ལིང་གཉིས་རེད། གཉིས་རང་གཉིས་འདུག་ཚེ་ནོར་གྱི་ཐ་ལིང་གསུམ་དང་ཕྱེད་ཀ། ང་ཚོ་པར་སུ་བྱས་ད་སུ་ཅི་པར་བྱས་ད། ཐ་ལི་ཀིང་སུ་ད། འདི་ནོར་ལྷ་རང་ཡིན། ཐ་ལི་ཀིང་ཐ་ལི་ཀིང་། ང་མ་དཔེ་ཚ་བོ་འགྲོ་ས་ད། གྲོད་ཁོག་ལྟོགས་བསྡད་དུས་སྐབས་སུ་ལ་དེ་འདྲས་ཅིག་རག་ན་ད་ཚ་བོ་དཔེ་འགྲོ་ས་རེད། ལག་པོ་མི་འདུག་གས་རང་ཅོ་ཚ་བོ་དཔེ་འགྲོ་ས་འགྲོ་ལྟ་བ་ད་གོ་ཐ་ལི་ང་ཚོ། ཁྱོད་ཚ་བོ་ཞིག་ཏུ་འགྲོ་ས་མ་རེད། ཕུཊ་བོལ་རྩེ་རྒྱུ་འགྲོ་ཆ་རེད། ཕུཊ་བོལ་རྩེ་རྒྱུ་འགྲོ། ག་རེ་ལྷག་ཤོག་རེད། འདྲེ་ལྷག་ཤོག་རེད། འདྲེ་ལྷག་དང་ཁྱོད་ད་ད། ཨོ་ཡོད་མ་རེད། ཀླུ་ཀླུ་སྦྱིན་པ་བཏང་ཡ་འགྲོ་བཞག་ཡོད་ཚང་མ་ཏིས་ཏིས། ཨོ་ཁེ། ད་ང་ཚོ་ཕུཊ་བོལ་ཚར་སོང་ར། ཨ་ནི་ད་ང་ཚོ་དེ་རི་གཉིས་རྒྱབ་ལ་སླེབས་ཀྱི་རེད། དེ་ལ་སླེབས་ཡོད། ད་ང་ཚོ་ལི་དུ་བ་བན་ལི་དེ་ཤི། ཨ་མ་ཕུཊ་བོལ་ཡོད་སྐྱིད་པོ་བྱུང་སོང་ར། ཕུཊ་བོལ་ག་ཅིག་ད་ཞེ་དྲག་རྒྱག་ཡ་རག་མ་སོང་ད། ཨ་བུ་རྒྱག་ཡོད་ད་མང་ཆེ། ང་ཚོ་ཐོབ་སོང་། ང་ཚོ་ད་ཁོང་ཚོ་ཊིམ་ང་ཚོ་མི་ནང་ལོགས་ལ་མི་12ཁྱོན་བསྡོམས་འདུག་ར། ཨ་ནི་རྩེད་པ་ཨ་མ་ཡ་ཡོད་སྐྱིད་པོ་བྱུང་སོང་ནས། ད་དེ་ཆུ་ནང་ལ་ཏིས་ཤིག་འཛུལ་ར། ཨ་མ་ཕུལ་རི་ལེག་སི་བྱེད་ཀྱི་ད། ད་ང་ཚོ་དེ་སླེབས་ཡོད་ར། དེ་ལ་ག་ལེགས་ད། རི་གཉིས་རྒྱབ་ལ་སླེབས་རེད། ག་ལེགས་ད། རྡ་རམ་ས་ལ་དང་ད་དེ་ངས་ད་མང་ཆེ་ལེགས་དོ། རི་གཉིས་རྒྱབ་ལ་འགྲོ་ལེགས་དོ། ད་ག་རང་རེད། ང་ཚོ་འདི་ནས་ཡ་ཏིས་ཡས་འགྲོ་ཡ་རེད་ད། ཧེ་ཀུན་དགའ་ལེགས། ཀུན་དགའ་ཝན་ལེ་དེ་ཤི། ཀུན་དགའ་ལེགས་སོ། ད་འདི་ནས་ཡ་ཏིས་འགྲོ་དགོས་རེད་ད། དེ་འདྲས་རེད་ད། མི་ཚེ་ལ་ན། ལྷོད་ལྷོད་བྱས་ནས། ཀྱུ་དེ་ལ་ཆུ་དཔེ་འོང་གི་འདུག་ཨོ་ཧོ་ཧོ། ཆུ་དཔེ་འགྲོ་གི་འདུག་ཆུ་ཡོད་གྲང་མོ་དེ་ག། ཆུ་ནང་ལོགས་འཛུལ་དང་། ཆུ་ཡོད་གཙང་མ་ཡོད། ཁྱོད་དཔེ་ཡག་པོ་གཏོང་གི་རེད། ནང་འཛུལ་དང་། ནང་འཛུལ་ཨ། ཆུ་ནང་ལོགས་ཤོག་དང་། ཡ་ཆུ་ནང་ལོགས་ཤོག་ཨ། One, two, three.